བཀྲ་ཤིས་བདེ་ལེགས། ད་དེ་ལ་ཡ་དེ་རིང་ཡང་བསྐྱར་བརྙན་ཐུང་དེའི་བརྒྱུད་ནས་ད་ཡང་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་ནི་མང་ཆེ་ཆེ་ད་ཉི་མ་ཁ་ཤས་ཤིག་ངས་དེ་པར་དུ་བ་ཡང་ཅིག་བྲེལ་ལ་བསྡད་བྱས་ནི་བྱུང་མ་སོང་། ད་འདི་ངས་ད་འདུག་བྱས་བྱས་སྤྱི་ཚོགས་ནང་ལ་ཡ་ད་ད་འདུག་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། ད་ལྟ་ཉེ་ཆར་ཟེར་བ་རེད་བ། ད་སྤྱིར་བཏང་ང་དེ་རིང་གནད་དོན་ཅིག་མ་འདྲ་བ་ཁ་ཤས་ཀྱི་ཐོག་ལ་ངས་མ་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་གནས་ཚུལ་མ་འདྲ་བ་ཁ་ཤས་ཤིག་ངས་གཅིག་གཉིས་ཤིག་མ་ཞུ་དགོས་བསམ་དྲན་སོང་བ། དང་པོ་དེ་ལ་ཡ། ཨ་ནི་ད་ལྟ་ང་ཚོ་གཉིས་ད་ག་སུ་རེད། བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ད་བོད་མི་སྒྲིག་འཛུགས་ཟེར་བ་རེད་བ། བཙན་བྱོལ་ནང་གི་ད་བོད་མི་སྒྲིག་འཛུགས་ཀྱི་འདི་ནང་ལ་ཡ་ད་འགྲོ་བཞིན་པའི་གི་ད་ལྟ་ང་ཚོ་གི་ད་ཉེ་བའི་ཆར་ལ་འགྲོ་བཞིན་པའི་གི་ད་ལྟ་ང་ཚོ་སྤྱི་འཐུས་ཀྱི་ཁག་ཅིག་རྙོག་དྲ་ཤོར་བ་དེ་ཅིག་བཤད། ཨ་ནི་ད་ག་གི་དེ་ལས་འཕྲོས་ཏེ་དེ་མདོ་ཁག་གི་ད་ད་ལྟ་དབུ་འཛིན་གསར་པ་བསྐོས་པ་གཅིག་བྱས། འོ་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་མ་ཅིག་ཞུ་དགོས་བསམ་དྲན་སོང་བ། ད་དེ་འདྲ་ཞིག་རེད། ད་དང་པོ་དེ་ལ་ཡ་ང་ཚོ་ད་ལྟའི་གི་རྡ་རམ་ས་ལ་ནང་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ད་སྦོ་ལུག་ཟེར་ན་མི་འདུག་བོད་མི་སྒྲིག་འཛུགས་ད་ར་ཕོ་ཁ་ལུག་བཟོ་མཁན་དེ། ད་རེད་བ། ལོ་10འི་ནང་ལ་ཡ་ད་བཟོ་མཁན་དེ་བློ་བཟང་སངས་རྒྱས་ཆགས་བསྡད་ཡོད་རེད། རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དངོས་གནས་དཔེ་ད་རྟག་པར་ཞུ་བསྡད་དེ་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་དེ་འདྲའི་གི་བོད་མི་སྒྲིག་འཛུགས་གལ་ཆེན་པོ་འདི། ད་ཕབ་རྒྱུན་དེ་མ་ཟེར་ན་རྒྱུན་དེ་མ་ཟེར་ན་ད་རྒྱལ་དབང་ལྔ་པ་ཆེན་པོ་གི་བྱས་ནས་མ་ད་དཔེ་ད་ལོ་400གི་ད་བརྒྱུད་རིམ་དེ་འདྲའི་གི་བྱིན་རླབས་ཡོད་བསྡད་པའི་གི་ད་གང་ལྟར་དཔེ་རྩ་ཆེན་པོ་གཅིག་བོད་མི་སྒྲིག་འཛུགས་གཅིག་ད་དགའ་ལྡན་ཕོ་བྲང་གཞུང་ས་དགའ་ལྡན་ཕོ་བྲང་ཟེར་ནས་ད་དཔེ་ད་ག་ཚོད་རེད། རྒྱ་ནག་ལ་འདི་གམ་གཅིག་གི་རྒྱ་ནག་གི་བོད་ནང་ལ་བཙན་འཛུལ་བྱས་ནས་འདི་གམ་གཅིག་གི་དཀའ་ངལ་འཕྲད་པ་ཡིན་ན་ཡང་59ལོ་ལ་གང་ལྟར་རྒྱལ་བ་རིན་པོ་ཆེ་ཚུར་བཙན་བྱོལ་ལ་ཕེབས་གནང་ནས་གང་ལྟར་བོད་མི་སྒྲིག་འཛུགས་བཙུགས་གནང་བ་རེད། རེད་བ། དེ་འདྲ་ཅིག་གི་དཀའ་ངལ་ག་འདྲ་ཅིག་གི་ཆབ་སྲིད་དང་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་ཡང་། གང་ལྟར་བོད་མིའི་སྒྲིག་འཛུགས་འདི་མ་ཉམས་པ་ད་རྒྱུན་མ་ཉམས་པ་ཉར་གནང་ཡོད་རེད། དེ་འདྲ་ཅིག་འདི་2011ལ་ཡ་ད་ང་རང་ཚོ་མི་མང་ལ་མ་ད་དཔེ་ད་བཀྲ་ཤིས་ལོ་ལེགས་བྱས་ནས་ད་དཔེ་གཙང་མ་གཙང་རྐྱང་བྱས་ནས་དཔེ་ད་ཁྲ་ཏག་ཏག་བྱས་ནས་གང་ལྟར་མ་རྩིས་སྤྲོད་གནང་བ་རེད། རེད་བ། དེ་འདྲ་ཅིག་གི་རྩིས་སྤྲོད་གནང་ནས་ད་ལོ་10འི་རྗེས་ལ་2021གི་ལོ་ལ། ད་ད་ལྟའི་གི་སྲིད་སྐྱོང་ཟུར་པ་བློ་བཟང་སངས་རྒྱས། བློ་བཟང་སངས་རྒྱས། སངས་རྒྱས་ཡིན་ན་སེང་གེ་ཡིན་ན་སངས་རྒྱས་ཡིན་ན་ད་ག་རེ་ཡིན་ན་འདི་གི་ད་མིང་རྫུན་མ་ཞིག་ཁྱེར་ནས་ཡོང་བ་རེད་བ། མ་བིན་བཤད་ནས་མ་བིན་རོ་འདྲ་བོ་བཤད་ནས་གང་ལྟར་མགོ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་མི་མང་ཚང་མ་ལ་མགོ་སྐོར་བཏང་ནས་འདི་མགོ་སྐོར་ཐེབས་པ་རེད། མགོ་སྐོར་བཏང་པ་རེད། མགོ་སྐོར་ཐེབས་པ་རེད། དེ་འདྲའི་མགོ་སྐོར་བཏང་ནས་ད་ད་ཆ་བོད་མི་སྒྲིག་འཛུགས་རྦད་ཅི་འདྲ་ས་མེད་པ་ཅན་ཕྱིན་སོང་ང་། རྦད་དེ་ར་ཕོ་ཁ་ལུག་རང་སོང་ནས་ཕྱིན་སོང་ང་། འོ་དེ་ངས་འདི་ཞུ་དགོས་རྒྱུ་མཚན་འདི་གལ་པོ་ཆེ་ལ་ནན་ཏན་བྱས་ནས་སུས་བྱས་པ་དང་སུས་ནོར་འཁྲུལ་བྱས་པ་འདི་ག་འདི་མི་གི་ལོ་རྒྱུས་ནང་ལ་འཁོད་དགོས་ཀྱི་རེད། མི་མང་གིས་ཧ་གོ་དགོས་ཀྱི་རེད། འོ་འདི་ངས་ཞུ་གི་ཡོད། རེད་བ། ད་ད་ལྟའི་གི་ཨུ་རྒྱན་སྟོབས་རྒྱལ་གྱིས་འགོ་ཁྲིད་པའི་གི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་20ཐམ་པ་ཟེར་འགྲིག་གི་འདུག་ད་ཆོས་བརྒྱུད་དེ་ཡུལ་ལ་ལམ་འོག་བ་ཞིག་རེད་བ། དེ་འདྲའི་གི་སྤྱི་འཐུས་20ཐམ་པ་འདི་གི་རེད་བ། ད་དངོས་གནས་བྱས་ན་མདོ་སྟོད་སྤྱི་འཐུས་10རེད། ཆོས་བརྒྱུད་སྤྱི་འཐུས་10རེད། ད་ཆོས་བརྒྱུད་སྤྱི་འཐུས་འདི་གི་འདི་དངོས་གནས་བྱས་པ་ཡིན་ན་ད་གདན་ས་ཁག་དང་ཅིག་དགོན་པ་ཁག་གྲྭ་ཚང་ཁག་ལ་ཡོང་དུས་ག་ལ་གང་ལས་ཡག་ག་ཅིག་ད་བཟང་ང་ཅིག་དགོས་ཀྱི་ཡོད་རེད་དེ། ཁོ་ཨོ་རྒྱན་སྟོབས་རྒྱལ་མཉམ་དུ་ལ་རྐུབ་བསྒྲིགས་ནས་བསྡད་སོང་ཨ། དམ་ཉམས་ང་ཡིན་ཟེར་མཁན་བཟོ་འདྲ་བསྡད་སོང་ཨ། འོ་འདི་གི་ད་འདོད་ཡིན་ན་ཡང་གདན་ས་ཁག་གི། ད་ལྷག་པར་དུ་ང་རང་ཚོ་རི་བོ་དགེ་ལྡན་པའི་གི་གདན་ས་ཁག་འདི་གི་བསམ་བློ་ཞིབ་པོ་ཅིག་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་བསྟན་པ་ཤེས་ཀྱི་རེད་ཟེར་མཁན་མི་གཅིག་གིས། མི་གཅིག་དང་མཉམ་དུ་ལ་རྐུབ་བསྒྲིགས་ནས་ད་གདན་ས་ཁག་གི་ད་གདན་ས་ཁག་ནས་འཐུས་མི་བཏང་བཞག་པའི་མི་གཅིག་དགེ་བཤེས་ཡིན་ལྷ་རམས་ཡིན་ཟེར་མཁན་མི་གི་བསྡད་བསྡད་མཁན་མི་གཅིག་འདི་གི་འདི། རྒྱལ་བ་རིན་པོ་ཆེ་བསྟན་པ་ཤེས་ཀྱི་རེད་ཟེར་མཁན་མཉམ་དུ་རྐུབ་བསྒྲིགས་ནས་ད་ཁྱོད་ལ་དགོས་ན་གཡག་ཟེར་ཟེར་ནས་ད་བསྡད་ཡོང་གི་འདུག་བ། ད་འདི་ག་གདན་ས་གསུམ་གྱི་སྐུ་ཚབ་དེ་ག་འདྲས་ཅིག་རེད། ལྷག་པར་དུ་ངས་རྟག་པར་ཞུ་བསྡད་ཡ་དེ། སྒོ་ད་དགེ་ལུགས་པའི་རི་བོ་དགེ་ལྡན་པའི་གི་སྒོ་དགའ་ལྡན་ག་ཚོད་ད་སྒོ། དགའ་ལྡན་ཁྲི་པ་ཆོས་རྒྱལ་རྣམ་གསུམ་ཆོས་རྒྱལ་རྣམ་གཉིས་དེ་མ་བྱས་དགའ་ལྡན་ད་རུ་བ་ད་ལྕགས་བྱ་རྣམ་གཉིས་དེ་གི་དེ་དང་མཁན་ལས་ཟུར་དང་འོ་དེ་གི་དེ་གི་ཚང་མ་ལོག་གི་ཕལ་ཆེར་གཟིགས་ཡོད་རེད་བསམ་གི་འདུག་ངས། ཡང་ན་མཐོང་ཡང་ན་མ་མཐོང་མཐོང་དུ་བཞུགས་ཡོད་རེད་བསམ་གི་འདུག་ངས་དེ་གི་དེ་རུ་བ། འོ་དེ་ག་བསམ་བློ་བཏང་དགོས་ཆགས་ཀྱི་འདུག་ང་ཚོ། རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་བའི་སྐབས་ལ། ཚུལ་ཤིང་གཡུག་བྱས་འདུལ་བ་གཞི་བཟུང་བྱས་ནས་ཚུལ་ཤིང་གཡུག་ནས་ཁ་དང་ཁ་སྤུ་དབྱེ་འབྱེད་ཆོས་དང་ཆོས་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ནས་ག་ཅི་ནས་བཤད་པ་རེད། ང་ཚོ་འདི་དམ་ཚིག་ཉམས་ཀྱི་ལབ་དགོས་པ་རེད་བ། ད་རྒྱལ་བ་རིན་པོ་ཆེ་བསྟན་པ་ཤེས་མཁན་རེད། གཅིག་རེད་གཉིས་རེད་ཟེར་མཁན་གཅིག་མཉམ་དུ་ལ་ད་དགེ་ལུགས་ཀྱི་སྤྱི་འཐུས་བཏང་བཞག་པའི་གི་དགེ་བཤེས་ཡིན་ལྷ་རམས་ཟེར་མཁན་དེ་འབྲས་སྤུངས་ནས་བཏང་བཞག་པའི་གྲྭ་པ་གཉིས་དེ་དེ་དང་མཉམ་དུ་སྤུངས་ནས་བསྡད་ཀྱི་འདུག་ཨ། ང་ཚོ་ག་པར་སླེབས་སོང་ད། གཅིག་དེ་རེད་ད། ཞུ་དགོས་ཀྱི་གནད་འགག་ཅིག་རེད། དེ་ཆགས་ཀྱི་འདུག་ང་ཚོ་བོད་མི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་དང་བཙུགས་བཞག་རྒྱུ་འདི་ག་འདྲ་ཡག་པོ་ཆགས་ཀྱི་རེད། ང་ཚོ་ ག་འདྲ་ཞིག་ལ་ལམ་ལྷོང་ཡོང་གི་རེད། རེད་བ། རྒྱལ་དབང་ལྔ་པ་ནས་བྱས་ནས་མར་ཕབ་རྒྱུན་ཡོད་བསྡད་པའི་གི་འདི་འདྲའི་གི་གལ་ཆེན་པོ་གཅིག་དེ། ད་ལྟའི་རྒྱལ་དབང་སྐུ་ཕྲེང་བཅུ་པ་ཆེན་པོ་མཆོག་གིས་བོད་བསྟན་པ་ཆབ་སྲིད་ལ་བཙུགས་དོན་དག་ལ་བཙུགས་བཞག་ཡོད་གི་འདི། འདི་སྒང་ལ་ཡ་མི་དམ་ཚིག་མ་ཚང་ཅིག་སླེབས་སོང་ན། ལས་ཀ་ག་འདྲ་ཅིག་སྒྲུབ་ཐུབ་ཀྱི་རེད་ང་ཚོ་ལས་ཀ་དེ། རེད་བ། བསམ་བཏང་དགོས་ཆགས་ཀྱི་འདུག་བ་ང་ཚོ། ད་ལྟ་ཉིན་ཞག་བསམ་བློ་ཞིག་བཏང་ད། རེད་བ། བོད་ཆོལ་གསུམ་ཆིག་སྒྲིལ་ཚོགས་པ་ཟེར་མཁན་དེ་གི་དངོས་གནས་ཡིན་ན་སྔས་མ་ལངས་ཕྱོགས་བརྟན་པོ་དངོས་གནས་ཅིག་བོད་མི་སྒྲིག་འཛུགས་རྒྱབ་ལོགས་ལངས་བསྡད་མཁན་རྒྱལ་བ་རིན་པོ་ཆེ་རྒྱབ་ལོགས་ལངས་མཁན་མི་ཅིག་གི་གཅིག་ལ། ད་ད་ལྟ་ཉིན་ཞག་ཡི་གེ་ག་བྲིས་ཡོང་གི་འདུག་ཅིག་ད། ཁྲིམས། བཅའ་ཁྲིམས་རིན་པོ་ཆེ་ཕར་བཞག་ནས། ད་ཚང་མ་ལ་ངོས་ལེན་བྱེད་རོགས་བྱེད་ཟེར་ད་དབུས་བོད་མི་ག་ད་དབུས་ཀྱི་དབུས་འོས་བསྡུ་ལྷན་ཁང་ལ་ཕྱིན་རྗེས་ཞུ་ག་ཡོང་གི་འདུག་བ། དོན་དག་ཡང་ཡིན་ག་རེ་ཟེར་དགོས་རེད། ཁྲིམས་དང་མ་མཐུན་པའི་གི་མདོ་སྟོད་ཀྱི་སྤྱི་འཐུས་ཁག་ཅིག་དང་ཆོས་བརྒྱུད་སྤྱི་འཐུས་དེ་གའི་དེ་ཁྲིམས་དང་མ་མཐུན་པའི་ཁྲིམས་དང་རྩ་ནས་མ་མཐུན་པའི་མི་ཁག་ཅིག་དེ་གའི་དེ་ག་ད་ཡར་གདན་འདྲེན་ཞུ་ཟེར་དགོས་རེད་བ། ད་འདི་ག་བ་སླེབས་རེད། འདི་ལམ་མཁན་མི། རྐུ་མ་བྱེད་མཁན་གྱི་མི། མི་འདི་གའི་འདི་གང་ལྟར་ཀུན་སློང་ག་རེ་རེད། ཁ་ནས་སྐད་ཆ་སྙན་པོ་ག་ཚོད་བཤད་རུང་མ་བཤད་རུང་དོན་དག་ཡང་སྙིང་འདི། ཁྲིམས་དང་མ་མཐུན་མཁན་གྱི་ཁྲིམས་དང་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་གི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གསོལ་རས་གནང་ནས་དེ་ལས་བཞག་བཞག་པའི་གི་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་དང་མ་མཐུན་པའི་གི་ལས་ཀ་བྱེད་མཁན་མི་འདི་གའི་འདི་ཡར་ཁྲིད་ནས་ཡོང་ཅིག་མཉམ་དུ་བསྡད་ཟེར་བ་ད་འདི་ལས་ཀ་སྐུ་ཡོང་གི་རེད་བ། ལས་ཀ་མཉམ་དུ་བསྡད་ཟེར་བ་འདི་ནང་འགྲིག་བཏང་ཟེར་གི་རེད་བ། འདི་འགྲིག་གི་རེད་བས། དཔེ་ལ་བྱས་པ་ཡིན་ན་དགོན་པ་གྲྭ་ཚང་གཅིག་གི་ནང་ལ་ཡ། གྲྭ་པ་ཁྲིམས་སྲུང་བསྡད་མཁན་གྲྭ་པ་འདི་དང་། ཁྲིམས་དང་འགལ་བསྡད་མཁན་འདུལ་བ་དང་འགལ་བསྡད་མཁན་གྱི་གྲྭ་པ་འདི་གི་ཡ་མཉམ་དུ་བསྡད་རོགས་སྐུ་ཞིག་ལབ་འདི་འགྲིག་གི་འདུག་བས། འགྲིག་གི་མ་རེད་བ། སུ་ཡིན་ན་བཞག་གི་མ་རེད་བ། དགེ་འདུན་གྱི་ནང་ཁྲིམས་དང་འགལ་བ། དགེ་འདུན་གྱི་འདུལ་ཁྲིམས་དང་འགལ་བསྡད་མཁན་མི་གཅིག་འདི། འདུལ་བ་དང་ཁྲིམས་སྲུང་མཁན་མཉམ་དུ་ལ་ཡ་དཔུང་པ་བསྒྲིགས་ནས་བསྡད་འགྲིག་གི་རེད་བས། སྐུ་ཞིག་ད་ནང་འགྲིག་བཏང་ལམ་འགྲིག་གི་རེད་བས། དཔེ་གཅིག་པ་ཅན་འདི་ཆགས་སོང་ཨ། དེ་འདྲ་བྱས་ཡོང་གི་འདུག་ཨ་མི་རིགས་གཅིག་གིས། དེ་ལྟར་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་དངོས་གནས་འདུག་བསམ་བློ་ཡག་པོ་མ་བཏང་པ་ཡིན་ན། གཅིག་མི་མགོ་བདེ་དྲན་འཕྲུལ་ཁྲམ་པ། མི་གི་ཀོ་ཝ་ལི་ཊི་ཁྱོན་ནས་མེད་མགྱོགས། མི་གི་མི་མང་གི་མགོ་ལ་བསྡད་ཡས་ཀྱི་ཀོ་ཝ་ལི་ཊི་མེད་མགྱོགས་དེ་འདྲ་འཚང་ཁ་བརྒྱབ་ནས་མགོ་སྐོར་བཏང་ནས་ད་ཡར་སླེབས་ཡོང་གི་འདུག་བ། ད་ལོ་10འི་ནང་ལ་ལྟ་ད། ངས་ད་ལྟ་ཞུ་དགོས་བློ་བཟང་སངས་རྒྱས་ཀྱིས་ལོ་10འི་ནང་ལ་ག་རེ་ཆགས་སོང་། ད་ལྟའི་ཟློས་གར་འགན་འཛིན། གསར་པ་བཞག་འདུག་བ། ངག་དབང་ཆོས་འཕེལ་ཟེར་མཁན་དེ། དངོས་གནས་དྲང་གནས་ཁོ་རང་བཙོན་ལ་ཡར་འགྲོ་བའི་སྐབས་ལ་ཡ། དངོས་གནས་རྒྱ་ནག་གིས་འཇུས་པའི་སྐབས་ལ་དངོས་གནས་ང་ཚོ་བོད་མི་དཔེ་ལྟ་བོད་མི་སྒྲིག་འཛུགས་ནས་བྱས་ཚོགས་པ་སྡེ་ཁག་མི་མང་ཡོངས་རྫོགས་ཀྱིས་སྐད་བརྒྱབ་ནས་དཀོན་མཆོག་འདི་འདྲས་ཅིག་སྐད་བརྒྱབ་ནས་ཁོ་མར་བཙོན་ཁང་ནང་མར་བཏོན་པ་རེད། རྒྱ་ནག་གིས་ད་བཙོན་ཁང་ནང་མར་བཏོན་ནས། བཏོན་ནས་ད་ལྟ་བར་དུ་ལ། ད། དེབ་ལྗང་ཁུ་མེད་པ་ཁ་གང་མེད་པ་གཅིག་ལ། ལྟ་སོ་ལྟ་ཁུངས་མེད་པ་གཅིག་ལ་བློ་བཟང་རྒྱལ་གྱིས་ད་ང་ད་ཨུ་ཚུགས་བརྒྱབ་ནས་ཡི་གེ་འཚང་ཁ་བརྒྱབ་ནས་ག་ཟློས་གར་འགན་འཛིན་བཞག་འདུག་བ། འདུག་བ། ད་མི་ཁྱོན་ནས་ཀོ་ཝ་ལི་ཊི་མེད་རྒྱུ་དེ་འདྲ་ཡར་བཞག་ཡོང་གི་འདུག་བ། ད་ང་ཚོ་ག་བ་སླེབས་སོང་ང་ཚོ་ལས་ཀ་དེ། རེད་བ། གཅིག་དེ་དེ་ངས་ཆ་ཚང་ཞུ་མི་དགོས་ད་མི་མང་ག་ལེ་དོ་སྣང་ལ་ད་ཧ་གོ་གི་རེད། ག་རེ་བྱས་ཤག་ད་ད་ག་ནང་བཞིན་ད་ཨ་རིའི་དོན་གཅོད། ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ཟེར་མཁན་དེ། ད་ག་བ་སླེབས་འདུག་དངོས་གནས་དྲང་གནས་ལྟ་བའི་མི་གི་ཀོ་ཝ་ལི་ཊི་ཁྱོན་ནས་མ་ཚང་རྒྱུ། ངས་ཁ་སང་ངས་ཞུས་ཚར་ཡིན་འདི་སྐོར་ལ། ང་ཚོའི་སྐུ་ངོ་དང་སྐུ་ངོ་ཟེར་ཡག་བཞག་དཔེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས། ད་ག་ད་བཀའ་བློན་ལ་ཡ་བྱེད་ག་ད་འདི་གའི་བསམ་བློ་མགོ་བདེ་དྲན་འཕྲུལ་ཁོ་རང་བྱས་ནས་ཡར་སླེབས་ཡོད་པ་ཞིག་མི་ཞིག་རེད་དོ། མི་ཁོ་རང་གི་གདིང་གི་ཀོ་ཝ་ལི་ཊི་ཁྱོན་ནས་མི་འདུག་བ། སྐྱེ་དམན་ག་ས་ག་ལ་FIR་ཆགས་བསྡད་མཁན་འདི་འདྲས་ཀྱི་ལྟ་བའི་ཆགས་བསྡད་མཁན་མི་གཅིག་ད་ལྟོས་ད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚབ་བཞག་ཡོང་གོ་ཡི་གེ་འདི་མི་འདི་ཚོ་ཁྲིད་དེ། རེད་བ། ད་དེ་གི་ག་འདྲ་ཞིག་ལས་ཁྲམ་པ་མ་རབས་ཁོ་རང་བྱས་ནས་གང་ལྟར་ལས་ཀ་བྱེད་སྟངས་འདི་ད་མཐོང་བསྡད་ཀྱི་འདུག་བ། ང་ཚོ་མི་གི་སྐད་ཆ་བཤད་སྟངས་ཁྲམ་པ་མགོ་བདེ་དྲན་འཕྲུལ་མ་རབས་ཁོ་རང་བྱས་ནས་ཡར་སླེབས་རྒྱུ་ཞིག་རེད་འདུག་བ། རེད་བ། ད་དེ་གི་དེ་ངས་མ་འོངས་པ་ལ་ག་ལེ་བྱས་ནས་མར་ཤོག་སུ་མ་ཞུ་དགོས་ཀྱི་འདུག་མ་གཏོགས་ཅིག་གི་དེ་ཚོའི་རིགས་དེ་ང་ཚོ་མི་མང་གིས་དོ་སྣང་བྱེད་དགོས་འདུག་མ་གཏོགས་ཅིག་གི་མི་མགོ་བདེ་པོ་མགོ་བདེ་དྲན་འཕྲུལ་བྱས་ནས་ག་ས་ག་ལ་ཟ་ས་འཐུང་ས་ལ་ཡར་སླེབས་ནས་ཨ་ནི་ང་ཚོའི་སྐུ་ངོ་སྐུ་ངོ་ཟེར་མགོ་ལ་བཞག་རེད་བ། དེ་ག་འདྲ་ཆགས་ས་རེད། ང་ཚོ་སྤྱི་ཚོགས་དེ་ག་འདྲ་ཅིག་སླེབས་ཀྱི་འདུག་རེད་བ། ཁྱོད་ད་ང་ཚོ་ལོ་10ནང་ལ་ག་རེ་ཆགས་སོང་། མགོ་སྐོར་ཞེ་པོ་ཅིག་བཏང་། བློ་བཟང་རྒྱལ་ཡར་མགོ་སྐོར་བཏང་སླེབས་རེད་བ་ད། ཨེ་ནི་ལས་ཀ་ག་རེ་བྱས་ད་སྤྱི་ཚོགས་ནང་ལ་ག་རེ་བྱས་སོང་། བོད་མི་སྒྲིག་འཛུགས་ག་རེ་བཟོས་ནས་ཕྱིན་སོང་། ལྟ་སོ་ཟླ་ཁུག་མེད་པ་བྱས་ནས་བོད་ཕྱིན་སོང་ཨ། ཞག་ཅིག་ཕྱིན་སོང་ཨ། ད་ད་ལྟ་ཡིན་ནའི་འདི་ནས་ལྟོས་དང་ང་ཚོ་ནིའུ་ཡོག་གི་ད་ལྟ་མི་སྤྱི་ཟླ་8པའི་ནང་ལ་ད་འདུག་བ་ཅིག་ཐུགས་རྗེ་ལེགས་འབུལ་ནས་སྤྲད་ཡོང་གི་འདུག་ག་ཐུགས་རྗེ་ལེགས་འབུལ་སྤྲད་ཡ་ཡོད་ད། མགོ་ལོག་རོ་འདྲ་པོ་བཙལ། མ་བིན་རོ་འདྲ་པོ་བཤད། རྒྱལ་བ་རིན་པོ་ཆེ་ནི་མི་མང་ནས་མར་མགོ་སྐོར་བཏང་བྱས་རོ་འདྲ་པོ་བྱས་གཅིག་སྒྲིལ་གཏོར་ཚང་མ་གཏོར་བྱས། ད་སོ་སྡིག་ཁུང་མེད་པ་བཟོས་ཡོད་རེད། དེ་ཐུགས་རྗེ་ལེགས་འབུལ་སྤྲད་དགོས་རེད་བ། ད་ག་ནས་སུད་སི་གི་ད་ག་ཅིག་ད་སུད་སི་གི་མི་ཁག་ཅིག་ད་ད་ཡང་། འདི་རེད་བ་ད། ཡང་ག་རེ་པེ་ཤག་འདི་ནས་བསྡུས་བྱས་ཡང་འདི་ཅིག་ཚོགས་པ་བཙུགས་ཡོང་གི་འདུག་བ། ཁ་ཚ་དེ་ཐུགས་རྗེ་ལེགས་འབུལ་སྤྲད་ཀྱི་འདུག་བ། ག་རེ་ཐུགས་རྗེ་ལེགས་འབུལ་སྤྲད་དགོས་ཇི་ལྟར་ཁྱད་པར་མི་འདུག་བ། ཁྱེད་རང་ཚོ་བོང་གུ་ལ་ཡ་ད་དཔེ་དེ་གསེར་དང་དངུལ་དང་རྒྱན་བོང་གུ་ལ་ག་ཚོད་བཏང་ན་བཏགས། འདི་ཁྱེད་རང་ཚོ་པེ་ཤག་རེད། ཁྱེད་རང་ཚོ་དངུལ་རེད། དེ་ནས་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་བྱས་བྱས། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་དེ་གི་ཆོལ་ཁ་གསུམ་གཅིག་ཏུ་འདྲེས་པའི་གི་འགྲོ་དགོས་ཡ་འདི། རེད་བ། གནད་འགག་དེ་ཆགས་ཀྱི་ཡོད་རེད། དེ་འདྲའི་གཅིག་སྐབས་ལ། ད་ ད་དུང་ཡང་ཁྲམ་འགྲོ་བསྡད་ཀྱི་འདུག་བ། བ་ཞིག་ན་རྙང་མ་རྒྱུ་མ་ད་ལྟ་འགྲོ་བསྡད་ཀྱི་འདུག་བ། འོ་དེ་གི་ང་ཚོ་མི་མང་གིས་མཐོང་དགོས་ཡ་ཞིག་མི་མང་གིས་ལྟ་དགོས་ཡ་ཞིག་གནས་ཚུལ་ཅིག་ངས་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། འོ་དེ་ཡིན་ད་ལྟ་ངས་ཞུ་དགོས་ཡ་གནས་ཚུལ་ག་རེ་ཟེར་ན་ད་ལྟའི་གི་གནད་འགག་ཆེ་ཤོས་གཅིག་དེ། ད་ལྟའི་གི་སྤྱི་ཚོགས་ནང་ལ་ཡ་མགོ་ལ་བསྡད་མཁན་ཁག་ཅིག་གིས། རེད་བ། གཅིག་འཆམ་མཐུན་བྱེད་དགོས་རེད། གཅིག་བྱེད་དགོས་རེད། ད་ནི་གཅིག་ད་རྦད་དེ་ང་ཚོ་རྦད་དེ་ནང་འགྲིག་བཏང་དགོས་རེད་ཟེར་སོགས་ནས་བཤད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ནས། ཁྲིམས་ཁྱོན་ནས་འཁྱེར་མི་དགོས་པ། ཁྲིམས་དང་རྦད་དེ་ཁྱོན་ནས་འགལ་བསྡད་པའི་གི་ལས་ཀ་བྱེད་མཁན་མི་གཅིག་ཡ་ད་ནང་འགྲིག་བཏང་ནས་སྐད་བཤད་འོ་ཚོ་སྐད་ཆ་དེ་ག་པར་སླེབས་སོང་། ད་ང་སྐད་ཆ་དེ། ཡང་ད་སྐད་ཆ་སྙན་པོ་རེ་ཡོད་རེད། སྐད་ཆ་དེ་བཤད་སྟངས་ལ་སྙན་པོ་རེ་ཡོད་རེད། ཁྱོན་ནས་གནད་དོན་དོན་དག་རྩ་ནས་མགོ་མ་ཚོས་ནས་སྐད་བཤད་ཡོང་གི་རེད་བ། དེ་ག་དེ། རེད་བ། ཁ་སང་འདི་ག་རེད་དེ། བཀའ་ཟུར་ཚེ་རིང་ཕུན་ཚོགས་ཟེར་མཁན་དེ་གཅིག་བཀའ་ཟུར་རྒྱ་རི་སྒྲོལ་མ་ཟེར་མཁན་གཉིས། ད་དེ་ནི་མ་དེ་ད་མང་པོ་འདུག་སྤྱི་ཚོགས་ནང་ལ་འདུག་གཅིག་ཡིན་མདོག་མདོག་བྱེད་མཁན་དེ་སྐད་འཕྲིན་ནང་ལ་བཤད་ཡོང་མཁན་དེ་འདྲ་འདུག་གཅིག་འཆམ་མཐུན་ཡིན་ན་བྱེད་དགོས་རེད་ཟེར་མཁན་བཟོ་འདྲ་དེ་འདྲ། རེད་བ། འཆམ་མཐུན་ག་འདྲ་ཡོང་གི་རེད། ཁ་ཅིག་ཁྲིམས་ཀྱི་སློབ་སྦྱོང་བྱས་ཞུ་བ་བྱས་ཡོད་ཟེར་གྱི་འདུག་རེད་བ། དཔེར་ན་རྒྱ་སྒྲོལ་མ་རང་བཤད་སོང་། རྒྱ་སྒྲོལ་མ་ཡིན་ན་བཤད་སོང་། དེ་ཚོའི་རིགས་དེ། སོ་སོས་ཁྲིམས་ཀྱི་སློབ་སྦྱོང་བྱས་ཡོད་ན་ཁྲིམས་དེ་ག་གམ་ཚོ་གལ་ཆེན་པོ་རེད། ཁྲིམས་ལ་གུ་ཡངས་བཏང་ཡ་ཡོད་རེད་པས། རེད་བ། ཁྲིམས་དེ་ཕར་ཚུར་བཞག་ནས་ཁྲིམས་དང་འགལ་མཁན་གྱི་ལས་ཀ་བྱེད་མཁན་དེའི་མཉམ་དུ་ཡ་ད་སྐུ་མཁྱེན་གང་ཡང་མ་ཡག་ཤོག་ད་སྐད་དང་ལས་ཀ་མཉམ་དུ་བྱེད་རོགས་བྱེད་ལབ། ཧ་ལས་ཀྱི་ཐབས་སྐྱོ་པོ་རེད་བ། དེ་ཚོ་གྲས། རེད་བ། ཁ་ཅིག་ནི་རྒྱལ་བ་རིན་པོ་ཆེ་སྐད་ཆེན་པོ་རེད། གཅིག་རེད་པས་གཅིག་གིས་རྒྱལ་བ་རིན་པོ་ཆེ་པའི་སྙིང་ཐག་པ་ནས་བརྩི་གི་ཡོད། གཅིག་ཞིག་སྐུ་ཚེ་ཞབས་པད་བརྟན་པ་ཞུ་བཤད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་ཡ་དང་བཞག་བཞག་ཡ་དེ་གའི་དེ་ལ་རྩིས་མེད་རྡོག་རོལ་རང་བཏང་བྱས་འགྲོ་གི་འདུག་བ། རེད་བ། འོ་འདི་ང་ཚོ་ད་མི་མང་གི་ང་ཚོ་ད་མི་མང་གི་ངོས་ནས་ལྟ་དགོས་ཡ་ཅིག་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཁ་སང་གསུངས་སོང་ཨ། ཁྲིམས་འགལ་བྱས་བསྡད་པའི་ཁྲིམས་དང་འགལ་བསྡད་པའི་གི་མི་དེ་གི་དེ་གི་བྱེད་སྐྱོ་དེ་ལ་ཡ་མ་ཅིག་མཚན་འདོན་གནང་ནས་མཐའ་མ་དེ་མི་མང་གི་ལག་པ་ལ་ཡོད་རེད་གསུངས་ཡ་ད་ཅིག་དེ་འདྲ་ཅིག་གསུངས་ཚར་བའི་རྗེས་ལ་པད་མ་འབྱུང་གནས་དགོངས་པ་ཞུས་སོང་ཨ། ཁོ་རང་ནོར་བ་དེ་ཧ་གོ་བར་བྱས། སྤྱི་འཐུས་རྒྱུན་ལས་ཅིག་དགོངས་པ་ཞུས་རུ་བ། མདོ་སྨད་སྤྱི་འཐུས་གཅིག་ད་ཡང་དེང་སང་མ་སྐད་ཆ་ག་རེ་བཤད་དགོས་རེད། དགོངས་པ་ཞུ་ཡས་དེ་ཧ་ལམ་ཅིག་ཁོ་རང་ཧ་ལས་ནས་དགོངས་པ་ཞུ་ཡས་ནོར་མེད་དུ་འདུག་བྱེད་ཀྱི་འདུག་བ། ད་སྐད་ཆ་ཧམ་པ་དེ་འདྲ་བཤད་ཀྱི་འདུག་བ། པད་མ་འབྱུང་གནས་ཧམ་པ་ག་རེ་བཤད་ཀྱི་འདུག་ད་དེ་ག་དེ་ད་ལོ་30་20་30་རིང་ག་བོད་མིའི་སྒྲིག་འཛུགས་རྐུབ་བཀྱག་སྒང་བསྡད་ནས་ཟ་འཐུང་རྒྱགས་པ་ཆགས་རེད་ད། ད་ཕན་ཐོགས་རྒྱུ་ཚ་ལ་གནོད་ཡོང་གི་འདུག་བ། སྒེར་གྱི་ཁེ་ཕན་ཟིན་མིན་ལས་ཀ་སྐད་བཤད་ཀྱི་འདུག་བ། མི་དེ་གས་དེ་གས་བྱས་ད་ངས་ཟེར་གོ་ར་མི་མང་གི་དོ་སྣང་བྱེད་དགོས་ཡ་དེ། བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་དོན་ལ་བོད་སྤྱིའི་དོན་ལ་རྩ་དོན་གྱི་དོན་ལ་བཙུགས་བཞག་རྒྱུ་འདི་ལ། མི་སྒེར་པ་རེ་ཟུང་གཅིག་གིས་མགོ་བདེ་དྲན་འཕྲུལ་འཁྲབ་ནས་མ་རབས་འཁྲབ་ཅིག་སོ་སོ་གི་མིང་བཟོ་ཡ་དང་སོ་སོ་གི་རྐུབ་བཀྱག་བཟོ་ཡ་དང་སོ་སོ་གི་དངུལ་ཟ་ཡ་དང་སོ་སོ་གི་གྲོད་ཁོག་བཙོང་ས་བྱས་ནས་ཡོང་གི་འདུག་འདི་གས་དེ་ལ་ང་ཚོ་མི་མང་གིས་ད་དོ་སྣང་བྱེད་དགོས་ཡ་གཅིག་དེ་ཆགས་ཀྱི་འདུག་ངས་འདི་དེ་ངས་དེ་གཙོ་བོ་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་ལ། དེ་རིང་ངས་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་བྱས་ནས་ངས་ཞུ་བསྡད་ཀྱི་ཡོད། སྐད་ཆ་གསར་པ་གང་ཞུ་ཡས་གང་མེད་རེད་བ། འོ་དེ་ཡང་མི་མང་གིས་དོ་སྣང་གནང་བྱས་ཕར་ཚུར་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་ཁ་སོ་རེ་བརྙན་འཕྲིན་རྗེས་མའི་ནང་ལ་ཡང་ཞུ་ཆོག་པ་བྱེད་ཞུ་ཡ། བཀའ་དྲིན་ཆེ།